རྣམ་པ་ཚོས་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་མུ་མཐུད་ནས་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིའི་ཀུན་གླེང་ལས་རིམ་དུ། ཡུ་རོབ་འཇར་མན་དུ་རྟེན་གཞི་བྱས་ཡོད་པའི་བོད་རིགས་མཐུན་ཚོགས་ཀྱིས་གོ་སྒྲིག་བྱས་པའི་འོག་ནས་ནད་ཡམས་ལ་མ་འཛེམས་པར་རྐང་འཁོར་སྐོར་སྐྱོད་ཀྱི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་སྤེལ་བཞིན་པ་འདིའི་ཐད་ནས་བགྲོ་གླེང་ཞུ་གི་ཡིན། གནད་དོན་འདིའི་ཐོག་ལ་ད་ལྟའི་ཆར་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཁྲོད་དུ་མཉམ་ཞུགས་བྱེད་བཞིན་པ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་བློ་བཟང་ཕུན་ཚོགས་ལགས་གདན་འདྲེན་ཞུས་ཡོད། བློ་བཟང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བློ་བཟང་ཕུན་ཚོགས་ལགས། ད་སྤྱིར་བཏང་ཡིན་ན་ད་ལྟ་གི་དུས་ཚོད་འདི་ལ་འཛམ་གླིང་སྤྱི་ཡོངས་ལ་ད་ནད་ཡམས་ཀྱི་ད་གནས་ཚུལ་ལབ་ན་འདྲ། འདི་གི་དཀའ་ངལ་གི་མི་ཚང་མ་ཁྱིམ་སྡོད་བཀའ་རྒྱ་ལ་སོགས་པ་གི་གནས་སྟངས་ཀྱི་འོག་ལ་ཡོད་དུས། ད་ལྟ་ཁྱེད་རྣམ་པ་གི་ད་རྐང་འཁོར་ལ་སོགས་པའི་འདི་འདྲའི་ལས་འགུལ་སྤེལ་དུས་སྐབས་དེ་ལ། སྤྱིར་བཏང་བདེ་ཐང་གི་སྒང་ནས་ཉེན་ཁ་ཅིག་ཡོང་གི་ཡོད་རེད། གཞན་པ་ཡང་དཀའ་ངལ་མང་པོ་ཡོད་རྒྱུ་རེད། ཁྱེད་རྣམ་པ་གི་གནས་སྟངས་འདིའི་སྒང་ནས་ཨ་ནི་ཛ་དྲག་ངང་ལས་འགུལ་འདི་སྤེལ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ད་ང་ཚོའི་ལས་འགུལ་དེ་དུས་ཚོད་འདི་ལ་སྤེལ་དགོས་ཡ་གི་སྤྱིར་བཏང་གི་ནད་ཡམས་དེ་གི་ད་ཅིག་ན་ཚ་དང་དེ་ཚོ་ལ་ཞེད་སྣང་དང་དེ་འདྲའི་འདུག་དེ་ཡིན་ན་ཡང་ད་ད་ལྟའི་དུས་ཚོད་ལ་ང་ཚོ་འཛམ་བུ་གླིང་གི་རྒྱལ་ཁབ་དང་མི་མང་མང་པོ་ཅིག་གིས་རྒྱ་ནག་ལ་ཕར་ཁ་ཕྱོགས་བྱས་ནས་ཨ་ནི་རྒྱ་ནག་ལ་གདོང་ལེན་བྱེད་བསྡད་པའི་དུས་ཚོད་འདི་འདྲའི་ཅིག་ལ་ཨ་ནི་ང་ཚོའི་ངོས་ནས་ཅིག་ལྟད་མོ་ལྟ་ནས་བསྡད་བསྡད་པ་ཡིན་ན་ཁོ་ཏག་ཏག་ཅིག་བསྡད་ཀྱི་མེད་པ་སོང་ཙང་ཨ་ནི་ང་ཚོའི་ངོས་ནས་ལས་འགུལ་དེ་ད་དེ་རིང་གོ་སྒྲིག་ཞུས་པ་ཅིག་ཆགས་འདུག་ལགས། ད་ལྟ་ད་ལས་འགུལ་འདི་སྤེལ་དུས་སྐབས་ལ་ནམ་རྒྱུན་དང་འདྲ་གི་ཡོད་ཀྱི་མ་རེད། ཡང་ནམ་རྒྱུན་ཡིན་ན་ལམ་ཀ་དུ་བ་ལ་མི་མང་པོ་ད་དེ་འདྲས་ཡོད་ཀྱི་རེད། ཁྱེད་རྣམ་པ་ག་འདྲས་བྱུང་སོང་། ད་ད་ལྟ་བར་དུ་རྐང་པ་བརྒྱབ་ནས་དེ་རྐང་འཁོར་བྱུང་ནས་ཉི་མ་ག་ཚོད་འགོར་སོང་། ང་ཚོ་ད་ཁ་སང་ང་ཚོ་འཇར་མན་གྱི་རྒྱལ་ས་རྙིང་པ་བོན་ནས་ཁ་སང་འགོ་ཚུགས་རེད། ཁ་སང་ཞོགས་ཀའི་ཆུ་ཚོད་10་དང་ཕྱེད་ཀ་བོན་གྱི་ད་ལྟ་གྲོང་ཁྱེར་ལས་ཁུངས་ཀྱི་མདུན་ནས་འགོ་ཚུགས། ཨ་ནི་འདི་ནས་ད་ཁ་སང་ང་ཚོ་ཨོ་པ་ཐལ་ཟེར་ས་གི་གྲོང་ཁྱེར་དེའི་བར་དུ་ང་ཚོ་ཀི་ལོ་མི་ཊར་80་ལྷག་ཙམ་སླེབས་རེད། ཨ་ནི་ད་སྤྱིར་བཏང་གི་ནམ་རྒྱུན་དང་མ་འདྲ་བ་ང་ཚོ་ཅིག་རྐང་འཁོར་སྐོར་སྐྱོད་འགྲོ་མཁན་དེ་ཚོ་གི་ཅིག་སྒྲིག་གཞི་འཁྱེར་དགོས་ཡ་ད་ལྟ་ཅིག་ནད་ཡམས་རྐྱེན་པས་ཅིག་བར་ཐག་བཞག་དགོས་ཡ་ད་དེ་འདྲའི་གི་སྒྲིག་གཞི་མང་པོ་ཅིག་འདུག་ཨ་ནི་དེའི་གི་རྐང་འཁོར་སྐོར་སྐྱོད་འགྲོ་མཁན་གི་གྲངས་ཚད་དེ་ཡ་ཁོ་ཚད་ཅིག་ཁ་སང་སྔོན་མ་ནས། ད་ལྟ་ཉེན་རྟོག་ལས་ཁུངས་དང་དེ་ཚོ་ལ་ཆོག་མཆན་ཞུས་པའི་སྐབས་ལ་ཚད་ཅིག་ཁོང་ཚོས་ངེས་ཅན་ཅིག་ཡོད་རེད། འདི་འདྲའི་གི་ད་ལྟ་ང་ཚོ་འདི་རྐང་འཁོར་སྐོར་སྐྱོད་འདི་ནང་ལ་མི་བདུན་འདུག་སེ་མཉམ་ཞུགས་བྱས་ཡོད་རེད། དེའི་གི་མ་གཏོགས་གཞན་དག་གི་ང་ཚོ་ཅིག་མི་མང་ལ་ཕར་ཅིག་གསལ་བསྒྲགས་བཀྲམ་ཡ་དང་དེ་ཚོ་གི་རིགས་དེ་ཁོ་རང་ཚོ་ངོས་ནས་ཡིན་ན་ཡང་ད་ལྟ་ཅིག་དངངས་སྐྲག་དང་དེ་འདྲ་མེད་པའི་ཐོག་ནས་ཅིག་གསལ་བསྒྲགས་ཀྱི་ཤོག་ལེན་ཡ་དང་དེ་ཚོ་ལེན་གི་འདུག་ཨ་ནི་ཅིག་མི་མང་གི་ངོས་ནས་ཡིན་ན་ཡང་དོ་སྣང་བྱེད་ཡ་དང་དེ་ཚོ་ད་ད་ལྟའི་དུས་ཚོད་འདི་འདྲའི་ཅིག་ལ་ཁོ་རང་ཚོ་ག་ཅིག་དཀའ་ངལ་དང་ཅིག་ད་ནད་ཡམས་ལ་དེ་ཚོ་ལ་ཅིག་འཇིགས་སྐྲག་མེད་པའི་ཐོག་ནས་ལས་འགུལ་འདི་སྤེལ་བ་དེ་ལ་ཁོ་རང་ཚོ་གི་ངོས་ནས་ཡིན་ན་ཡང་ཅིག་བསམ་བློ་ག་རེ་ཟེར་བ་རེད། ཅིག་བསམ་བློའི་ཐོག་ནས་རྒྱབ་སྐྱོར་དང་འོ་འདི་འདྲའི་གི་རྣམ་པ་ཡོང་གི་འདུག་ལགས། ཨ་ནི་ལས་འགུལ་འདི་ཕལ་ཆེར་བོད་རིགས་ཚོགས་པ་གི་གོ་སྒྲིག་བྱེད་རྒྱུ་རེད་འདུག་འདི་ག་རེ་བྱས་གོ་སྒྲིག་བྱས་པ་ཡིན། ཨ་ནི་ཡ་ཁྱེད་རྣམ་པ་འདི་ད་སྤྱིར་བཏང་ཡིན་ན་ད་ནད་ཡམས་དང་འདི་འདྲའི་གི་སྐབས་ལ་འཛུལ་བསྡད་ན་འགྲིག་གི་མི་འདུག་ལ་ཁྱེད་གསུངས་པ་ནང་བཞིན་རེད་དེ། ད་ལྟ་གི་དུས་ཚོད་འདི་ལ་གོ་སྒྲིག་བྱེད་དགོས་ཡ་དེ་གང་ཡིན་ན། ད་སྤྱིར་བཏང་གི་ང་ཚོ་བོད་དོན་གྱི་ལས་འགུལ་དེ་ད་བར་སྐབས་ཅིག་ལ་ཏོག་ཙམ་ཉམས་ཆག་ཕྱིན་པའི་བཟོ་འདྲ་བོ་ཅིག་སྐབས་རེ་སྐབས་རེ་ལ་ད་དཔེ་ཆ་བཞག་པ་ཡིན་ན་2008་ཀྱི་ལོ་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས་ལ་ཡིན་ན་ད་ང་ཚོ་བོད་དོན་གྱི་ཅིག་ལས་འགུལ་དང་དྲིལ་བསྒྲགས་དེ་དཔེ་ཤུགས་ཆེན་པོ་འགྲོ་ཡོད་རེད། ཨ་ནི་བར་སྐབས་ཅིག་ནས་ཁོ་ཏོག་ཙམ་ཉུང་རུ་འགྲོ་དུས་ཨ་ནི་ཅིག་མང་ཚོགས་དང་གཞུང་དང་ཚང་མ་གི་ཐོག་ནས་ཨ་ནི་ཅིག་ཁོ་ཚོའི་གནས་ཚུལ་དེ་གོ་ཡ་འདྲ་བོ་ཞེ་དྲག་མི་འདུག་ཨ་ནི་ཅིག་གནས་ཚུལ་དེ་བཟང་རུ་འགྲོ་གི་ཡོད་ཀྱི་རེད་བསམ་ཡ་གི་བསམ་བློ་དེ་འཁོར་ཟིན་པ་ཡིན་དུས། ད་ད་ལྟའི་སྐབས་ལ་རྒྱ་ནག་གི་ནད་ཡམས་དེ་གི་འཛམ་བུ་གླིང་གི་དུས་ཚོད་རྒྱ་ནག་ལ་ཕར་ཅིག་མ་འདོད་པའི་རྣམ་འགྱུར་བསྟན་ཡ་དང་དེ་འདྲའི་གི་གནས་ཚུལ་ཅིག་སྐབས་ལ་ང་ཚོ་གོ་སྒྲིག་ཞུ་དགོས་ཡ་གི་དོན་དག་གཙོ་བོ་དེ་དུས་ཚོད། ད་ལྟ་ཁྱེད་རྣམ་པ་མཉམ་ཞུགས་བྱེད་མཁན་ཕལ་ཆེར་བོད་རིགས་ཚོགས་པ་རང་གི་མི་རེད་པས། ཨ་ནི་འཇར་མན་གི་ས་གནས་ག་བ་ག་བ་གི་མཉམ་ཞུགས་བྱས་པ་རེད། ད་ལྟའི་གོ་སྒྲིག་ཞུ་མཁན་དེ་ང་ཚོ་རྒྱ་སྒོ་བོད་རིགས་ཚོགས་པ་རེད། རྒྱ་སྒོ་བོད་རིགས་ཚོགས་པའི་ངོས་ནས་གོ་སྒྲིག་ཞུས་རེད། ད་ལྟ་འདི་གི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་དེ་ང་ཚོ་ད་ལྟ་ས་གནས་ཁག་དྲུག་ཡོད་རེད། ས་གནས་དྲུག་གི་ནང་ནས་ད་ལྟ་ང་ཚོ་ང་བསྡད་ས་གི་ས་གནས་ནོར་ཐི་རན་ཝེ་སི་ཕ་ལན་དེ་ནས་ང་ཚོ་ང་བྱས། ད་ལྟ་བསྟན་འཛིན་ཚུལ་ཁྲིམས་བྱས། ཨ་ནི་ཚེ་རིང་ང་ཚོ་གསུམ་རེད། ཨ་ནི་ཧམ་བུག་གི་ས་གནས་ནས་བསམ་གཏན་བྱས། བློ་བཟང་བྱས། ཨ་ནི་བསྟན་འཛིན་ཁོང་ཚོ་གསུམ་ཧམ་བུག་ནས་རེད། ཨ་ནི་ད་ལྟ་སྦེར་ལིན་ནས་ཡེ་ཤེས་རེད། ཨ་ནི་ང་ཚོ་བདུན་དེ་བོན་ནས་སྦེར་ལིན་བར་དུ་ཀི་ལོ་མི་ཊར་700་ཙམ་ཁོ་ཤར་རྐྱང་འགྲོ་མཁན་དེ་རེད། ཨ་ནི་དེའི་བར་དུ་ལ་ད་ཁ་སང་ང་ཚོ་བོན་ནས་ཝུ་པ་ཐལ་བར་དུ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་དབྱིན་ཇི་གཉིས་མཉམ་པོ་སླེབས་རེད། ཨ་ནི་བོན་ནས་ཁོ་ལན་བར་དུ་ང་ཚོ་བོད་པའི་ཕོ་གསར་གཉིས་མཉམ་པོ་སླེབས་རེད། ད་སང་ཉིན་ནས་ང་ཚོ་ད་ལྟ་ཧམ་ད་ལྟ་ང་ཚོ་གཞི་ནས་ཧམ་ལ་འགྲོ་རྒྱུ་རེད། ཧམ་ལ་དོ་དགོང་ཕ་གིར་བསྡད་ཀྱི་རེད། ཧམ་ནས་སང་ཉིན་ཧམ་ནས་བི་ལི་ཕེད་བར་དུ་འགྲོ་དགོས་རེད། དེའི་བར་དུ་ལ་ང་ཚོ་ཧྥ་རན་ཧྥོར་ཊི་ས་གནས་ནས་བོད་པ་བཞི་འདུག་སེ་ སང་ཉིན་བྱས། སང་ཉིན་ནས་ཨ་ནི་སྦེར་ལིན་བར་དུ་ང་ཚོ་མཉམ་པོ་ཡོད་རེད། ཨ་ནི་ཧ་ནོ་བར་ལ་ད་གནངས་ཉིན་གཞེས་ཉིན་ཀ་སླེབས་ཡོད་རེད། དེ་ནས་ང་ཚོ་བོད་པའི་བུ་མོ་གཉིས་ཧ་ནོ་བར་ནས་སྦེར་ལིན་བར་དུ་དུ་མཉམ་ཞུགས་བྱེད་ཀྱི་ཡོད་ལགས། ཁྱོན་བསྡོམས་ཉི་མ་ག་ཚོད་འགྲོ་ཡ་གི་འཆར་གཞི་ཡོད། ཁྱོན་བསྡོམས་ཉི་མ་8་ཀྱི་རེད། ཉི་མ་རེ་རེ་ལ་ང་ཚོ་ཀི་ལོ་མི་ཊར་ད་ཁ་སང་ཀི་ལོ་མི་ཊར་80་ལྷག་ཙམ་རེད། དེ་རིང་80་ལྷག་ཙམ་རེད། ཨ་ནི་ད་སང་ཉིན་དེ་ཐག་རིང་ང་ཡོད་རེད། ཉི་མ་8་ཀྱི་སྒང་ལ་བགོ་བཤའ་བརྒྱབ་ནས་འདུག་སེ་འགྲོ་བ་རེད་ལགས། ད་ལྟ་ཁྱོད་ཚོ་ཅིག་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་རྐང་འཁོར་བྱུང་དུས་སྐབས་ལ་ནམ་རྒྱུན་ཡ་ལུས་རྩལ་སྦྱང་མཁན་ད་དེ་འདྲའི་མིན་པ་ཡིན་ན་གཟུགས་པོ་ད་དེ་འདྲའི་སྒང་ནས་དཀའ་ངལ་འཕྲད་ཀྱི་ཡོད་ཀྱི་རེད། ད་ཁ་སང་ཡིན་ན་ང་ཚོ་དཀའ་ངལ་ཆེན་པོ་འཕྲད་སོང་། ག་རེ་ཟེར་ན་ཉི་མ་དང་པོ་རེད། དེ་ནས་ད་ལྟ་ང་ཚོ་བོན་ནས་ཁོ་ལན་བརྒྱུད་ནས་ཡར་ཝུ་པ་ཐ་ལ་ཡོང་ས་དེ་གྱེན་ལ་འགྲོ་དགོས་ཡ་དེ་འདྲའི་གི་ས་ཆ་དཔེ་མང་པོ་སླེབས་སོང་། དེ་ལ་ང་ཚོ་ད་རྐང་འཁོར་བཏང་ནས་འགྲོ་ཐུབ་ཡ་ད་དཔེ་སེམས་ཐག་རེད་ཤག་དེ་ད་རྐང་ག་དེ་ཁྲིད་བྱས་ནས་ང་ཚོ་གོམ་པ་བརྒྱབ་ནས་རྒྱུན་རིང་པོ་སླེབས་ཡིན། ཨ་ནི་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་ཉབ་རིལ་དང་རྐང་པ་དང་ཨ་ནི་སྐེ་ཚིགས་དང་ད་ང་ཚོ་ཨོང་ཤ་དང་དེ་ཚོ་དེ་དཔེ་ན་གི་འདུག་འོ་དེ་འདྲའི་གི་དཀའ་ངལ་འདུག་དེ་ཡིན་ན་ཡང་ད་ང་ཚོ་ཚང་མ་ཁོ་ཚོ་ཡིན་ན་ད་དངོས་གནས་དྲང་གནས་སེམས་ཤུགས་ཆེན་པོ་གི་ཐོག་ནས་སོ་སོའི་དུས་ཚོད་དང་ཨ་ནི་ཅིག་ཚང་མ་བློས་བཏང་བྱས་ནས་མཉམ་ཞུགས་བྱས་ཡོད་རེད། ད་དུང་ཡིན་ན་མུ་མཐུད་ནས་དཀའ་ངལ་ག་ཚོད་ཅིག་གདོང་ལེན་བྱེད་དགོས་ཀྱི་ཡིན་ན་འགྲོ་གི་ཡིན་ཟེར་ནས་ཁོ་ཚོ་ཡིན་ན་ཆོད་སེམས་བརྟན་པོ་འདུག་ལགས། ལགས་སོ། དེ་ནས་ད་ཁྱེད་རྣམ་པ་ཅིག་ཡ་ལམ་ཁ་ནས་མི་དམིགས་བསལ་གྱི་དོ་སྣང་ཅན་དང་དེ་འདྲའི་ཐུག་བྱས་ཅིག་དེ་འདྲའི་གི་གནས་ཚུལ་བྱུང་སོང་། ཁ་སང་ང་ཚོ་བོན་ནས་ར་ཐ་ཧའུ་སི་མདུན་ལ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དབྱིན་ཇི་ཁ་ཤས་ཅིག་སླེབས་སོང་། ཨ་ནི་དེ་ནས་ང་ཚོ་ད་ལྟ་བོན་གྱི་གྲོང་སྡེ་ལས་ཁུངས་ཀྱི་ད་ལྟ་བྷུར་ག་མ་སི་ཊར་ཟེར་ནས་རྫོང་དཔོན་ལ་ང་ཚོ་སྙན་ཞུ་གི་ཡི་གེ་དེ་ཕུལ་ཡོད་རེད། དེ་ནས་ལམ་ཁ་ནས་ང་ཚོ་ཡོང་པའི་སྐབས་ལ་ཁོ་ལན་སླེབས་རེད། ཁོ་ལན་ཟེར་ས་དེ་འཇར་མན་གྱི་གྲོང་ཁྱེར་ཆེ་ཤོས་ཀྱི་གྲས་ཅིག་རེད། དེ་ལ་ང་ཚོ་ད་མི་མང་མང་པོ་འདུ་འཛོམས་བྱས་ཡོད་ས་གི་ས་ཆ་ནས་སྐོར་ར་བརྒྱབ་ནས་འདུག་སེ་སླེབས་ཡིན། ཨ་ནི་མི་མང་གིས་དོ་སྣང་ཆེན་པོ་བྱེད་ཀྱི་འདུག་ཨ་ནི་ད་ནང་ཞོགས་ཀས་དེ་ཝུ་པ་ཐལ་གྱི་ད་ལྟ་གྲོང་སྡེ་ལས་ཁུངས་ཀྱི་མདུན་ལ་ང་ཚོ་འགོ་བཙུགས་བྱས་ནས་ཨ་ནི་གྲོང་སྡེ་ལས་ཁུངས་རང་གི་ལས་ཁུངས་ཀྱི་ནང་ལོགས་ལ་ཡང་ང་ཚོ་སྙན་ཞུ་ཕུལ་ཡ་དེ་ཨོ་ཐུགས་སུ་རག་སོང་། དེ་ནས་ད་སང་ཉིན་ང་ཚོ་འདི་ནས་ཕར་ད་ལྟ་ཧམ། སང་ཉིན་ཞོགས་ཀས་ཧམ་གྱི་ད་ལྟ་རྫོང་དཔོན་མཉམ་པོ་ཐུག་ཡ་གི་དུས་ཚོད་བཟོས་བཞག་ཡོད། འདི་གི་མཉམ་པོ་ང་ཚོ་ཐུག་བྱས་ནས་སྙན་ཞུ་གི་ཤོག་ཕུལ་ཡ་དང་ཨ་ནི་དེ་འགྲེལ་བཤད་རྒྱག་ཡ་དང་ཐུག་བྱ་བཞིན་ཡོད། དེ་ནས་ཕར་ད་ལྟ་ང་ཚོ་མཐའ་མ་ཉིན་གང་དེ་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་ཉིན་གང་དེ་སྦེར་ལིན་སླེབས་དགོས་རེད། འདི་ཉིན་གང་དེ་ལ་ང་ཚོ་སྦེར་ལིན་ལ་ཨ་ནི་སྐུ་མདུན་གྱི་འཁྲུངས་སྐར་ད་སྟབས་བདེ་ཅིག་ད་ང་ཚོ་ད་ལྟ་ཅིག་ནད་ཡམས་ཀྱི་རྐྱེན་པས་གྲ་རྒྱས་པོ་དང་དེ་འདྲའི་ཅིག་ཁག་པོ་ཆགས་ཀྱི་འདུག་དེ་ཡིན་ན་ཡང་འཁྲུངས་སྐར་སྟབས་བདེ་ཅིག་དང་ཨ་ནི་ང་ཚོ་ཕ་གིའི་མཇུག་བསྡོམས་དེ་འཇར་མན་གྱི་ཀན་སི་ལར་ཨམ་གྱི་མདུན་སྲིད་བློན་ལས་ཁུངས་ཀྱི་མདུན་ལ་ཐུགས་སུ་མཇུག་བསྡོམས་ཞུ་གི་ཡོད། དེ་ལ་ང་ཚོ་སྐུ་མགྲོན་ཁ་ཤས་གདན་འདྲེན་ཞུས་ཡོད་རེད། ཨ་ནི་ད་ནང་བཞིན་གྱི་ང་ཚོ་དེའི་ཉིན་གང་དེ་ལ་ཨ་ནི་ཨང་གི་ལ་མེར་ཀེལ་རེད། གྲོས་ཚོགས་ཚོགས་གཙོ་གིས་གཙོས་པའི་འཐུས་མི། ཨ་ནི་བློན་ཆེན་ལས་ཁུངས་ཁག་འདི་ཚོ་ཚང་མ་ལ་ང་ཚོས་སྙན་ཞུ་ཕུལ་ཡ་དེ་གྲ་སྒྲིག་བྱས་ནས་འདི་ཚོ་ཚང་མ་དེ་ཚོ་ཞུ་གཏུག་གི་སྙན་ཞུ་དེ་ཚོ་ཕུལ་ཡ་ཡིན་ལགས། མཚམས་འདི་ནས་ཁེ་ན་ཌར་གནས་སྡོད་བྱེད་མཁན་བོད་མི་སངས་རྒྱས་སྐྱབས་ལགས་ཀྱིས་བོད་དོན་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་བཞིན་པ་གི་སྐོར་དང་། གཞན་ཡང་སུད་སི་ལ་གནས་སྡོད་བྱེད་མཁན་གྱི་བོད་མི་ཁག་ཅིག་གིས་ཞི་བའི་གོམ་བགྲོད་ཀྱི་ངང་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཚར་ཙམ་ཡིན་པ་བཅས་ཀྱི་གནས་ཚུལ་གྱི་སྐོར་ནས་བརྙན་པར་བསྐུར་ཡོང་བ་ཁག་ཅིག་གཟིགས་འབུལ་ཞུ་གི་ཡིན། དེ་རིང་ང་ཚོ་ཞི་བའི་གོམ་བགྲོད་ད་ཁ་སང་ཚེས་25་ནས་ད་ལྟ་བར་དུ་ཨ་ནི་ཚེས་30་རེད། ཨ་ནི་དེ་བར་དུ་ད་ཉི་མ་དྲུག་ནང་ཚང་མ་ཚར་སོང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ལས་གཞི་ད་སྤེལ་ཡ་གི་ངེད་ཀྱི་རྒྱབ་སྐྱོར་བྱེད་མཁན་ཟེར་ང་རང་ཚོ་གྲོགས་པོ་མི་གསུམ་བྱས་ང་ཚོ་མི་བརྩིས་པའི་མི་བཞི་གི་འདུག་བཞིན་ལས་འགུལ་སྤེལ་ཡ་རེད། ཨ་ནི་ད་ང་ཚོ་ད་ལྟ་འདི་ལ་ཡ་ད་ང་ཚོ་ལས་འགུལ་སྤེལ་ཡ་གི་གཙོ་བོ་དམིགས་ཡུལ་དེ་ག་རེ་ཟེར་ན་ད་ང་རང་ཚོ་ཏོག་དབྱིབས་ན་ཚ་འདི་གིས་ད་ལྟ་འཛམ་གླིང་ཡོངས་ལ་དཀའ་ངལ་འཕྲད་པ་དེ་ཚང་མས་མཁྱེན་གསལ་རེད་བ། འོ་དེ་ནང་བཞིན་ཅིག་ད་ལྟ་ང་ཚོ་ད་རྒྱ་མིའི་ཅ་ལག་དེ་ང་ཚོ་གི་ད་ཚོང་འབྲེལ་ཐོག་ཡིན་ན་འདྲ་ཡ་ཅིག་གི་ལག་ཐོགས་ཁ་པར་ཡིན་ན་འདྲ་ག་འདྲས་འདི་ཐོག་ལ་ཡ་བོའི་ཀོཊ་བྱེད་ཀྱི་ཐོག་ལ་ཡ་ང་ཚོ་གི་འདི་འདྲས་མར་གསལ་བཤད་བྱེད་དགོས་རེད་བ། འདི་ནང་བཞིན་ད་ང་ཚོ་གི་ད་དེ་མར་པོམ་ལེཊ་ཟེར་ནས་མར་ཕར་ཚུར་བཀྲམ་བསྡད་ཡོད། འོ་དེ་ནས་ད་གང་ལྟར་ཀྱང་རྡོག་རྡོག་རུ་ཞུ་བ་ཡིན་ན་ད་ལྟའི་རྩིས་གཞི་ལ་ང་རང་ཚོ་གི་འདི་ནས་མར་ད་ཉི་མ་དྲུག་གི་ནང་ལ་ཡང་དཀའ་ལས་འདྲ་བོ་ད་ཧ་ལམ་འདྲ་པོ་བྱུང་ཟིན་ནས་དཀའ་ལས་འདི་ཚང་མ་འདི་ན་མ་གི་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་སླེབས་དུས་ཙམ་པ་ལ་དངོས་གནས་དྲང་གནས་ད་རྒྱབ་སྐྱོར་བྱེད་མཁན་ཟེར་ནས་མི་འདུག་སྐུ་ངོ་དོན་གཅོད་ཀྱི་ནང་རང་སོ་དོན་གཅོད་ནས་མར་ན་དྲུང་ཡིག་དང་སྐུ་ངོ་དང་ཚང་མ་འདུག་སེ་ཕེབས་ནས་དངོས་གནས་དྲང་གནས་ད་དགའ་རྟགས་དང་དེ་འདྲ་མང་པོ་གནང་དུས་ཙམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་སོང་ན་ཕ་གིར་སླེབས་པ་དང་ཅིག་ཐང་ཆད་ལ་ནི་དམིགས་བསལ་གལ་མི་འདུག་མི་མང་པོ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཁ་སང་ཉིན་2020་གི་སྤྱི་ཟླ་6་པ་28་ནས་ཞག་དྲོ་ཆུ་ཚོད་10་དང་ཕྱེད་ཀ་15་ནས་རྒྱ་ནག་གཞུང་ཚབ་ཁང་ཁྲོ་རོན་ཊོ་རྒྱ་ནག་གཞུང་ཚབ་ཁང་ནས་འདི་གྱི་ནི་ཨ་ནི་ལས་འགུལ་ད་འདི་ཞི་བའི་གོམ་བགྲོད་ཅིག་འདི་གྱི་ནི་འགོ་ཚུགས་ཡིན་པ། དེ་བརྩི་དགོས་ཡག་གི་དགོས་རྒྱུ་མཚན་དེ་ལ་ཡང་ཨ་ནི་དང་པོ་དེ་ག་རེ་ལབ་ན་རྒྱལ་སྤྱིའི་སྤྱི་ཚོགས་དང་ ཁ་ན་ཌ་གི་གཞུང་། ཨ་ནི་ཁ་ན་ཌ་དང་རྒྱ་ནག་ཁ་ན་ཌ་དང་རྒྱ་ནག་གི་ཨ་ནི་ད་ལྟ་གི་ཚོགས་ཆུང་ཅིག་ཡོད་རེད། དེ་དེ་ཨ་ནི་རྒྱ་ནག་གཞུང་ཚབ་ཁང་། ཨ་ནི་ཁ་ན་ཌ་གྲོས་ཚོགས་གི་ཁང་པ་ནང་དེ་དེ་ཚོ་ལ་ཁ་ན་ཌ་དང་བོད་གི་ཚོགས་ཆུང་ཡོད་ར། དེ་ཚོ་ལ་ཨ་ནི་ངས་འབོད་སྐུལ་དེ་ཞུ་གི་ཡོད། ཨ་ནི་དེ་ལ་ཨ་ནི་དང་པོ་དེ་ག་རེ་ཟེར་ན་ང་དོན་ཚན་དང་པོ་དེ་རྒྱལ་བ་ཡིད་བཞིན་ནོར་བུ་གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་ཨ་ནི་ཕེབས་དགོས་ཀྱི་ཡོད་ཟེར། ད་ལྟ་རང་དེ་ལ་ཨ་ནི་དེ་ལ་ཨ་ནི་ཆ་རྐྱེན་གཅིག་ཡང་མེད་ར་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་དང་ཨ་ནི་དེ་མ་ཡིན་པའི་གི་ཨ་ནི་ཁ་ན་ཌ་གཞུང་གི་ཐོག་ཨ་ནི་རྒྱ་ནག་གི་དེ་ལ་ངོས་ལེན་བྱས་ནས་ཨ་ནི་ང་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་དེ་གི་ཆེད་དུ་རྒྱབ་སྐྱོར་གནང་རོགས། གཉིས་པ་དེ་ག་རེ་ཟེར་ན་ང་ཚོ་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡ་གི་ཨ་ནི་དྲང་བདེན་གྱི་ཐོག་ནས་ཨ་ནི་བོད་རྒྱ་ཞི་མོལ་བྱེད་དགོས་ཀྱི་ཡོད། དེ་ཡང་ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་དེ་ལ་ཨ་ནི་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད། དེ་ལ་ཨ་ནི་རྒྱབ་སྐྱོར་གནང་རོགས། གསུམ་པ་དེ་ཨ་ནི་ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་བོ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ། ཨ་ནི་འཛམ་གླིང་གི་ཨ་ནི་ཆབ་སྲིད་བཙོན་པ་བོ་དགུང་ལོ་ཆུང་ཤོས་དེ་རེད། ཨ་ནི་བཙོན་ཁང་ལ་བཅུག་ནས་ད་ལོ་ངོ་25་འགྲོ་བསྡད་ཡོད་རེད། དེ་ཡིན་ཐལ་ཚུལ་དེ་དེ་དང་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཨ་ནི་ཨ་ཡང་བསམ་གྲུབ། དེ་མ་ཡིན་པའི་ཆབ་སྲིད་བཙོན་པ་བོ་དཔེ་མི་སྲིད་མང་པོ་ཡོད་རེད། ཁོང་ཚོ་ཨ་ནི་ད་ལྟ་རང་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། བློ་བཟང་ཕུན་ཚོགས་ལགས། ད་ལྟ་ཞུ་གཏུག་གི་སྙན་ཞུ་དེ་ཚོ་གི་ནང་ལ་གཙོ་བོ་ག་རེ་ཡོད་ན་ཕལ་ཆེར་ཁྱོའི་ལག་པ་ལ་བཟུང་ཡོད་རྒྱུ་དེ་ཡིན་གྱི་རེད་བ། གཙོ་བོ་དེ་དེ་རིང་ང་ཚོ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་སྤེལ་དགོས་ཡ་གི་དགོས་འདུན་དོན་ཚན་དྲུག་ཡོད་རེད། འདི་གི་དྲུག་གི་དང་པོ་དེ་ང་ཚོ་པཎ་ཆེན་བྱང་སེམས་དགེ་འདུན་ཆོས་ཀྱི་ཉི་མ་ད་ང་ཚོ་གར་སོང་ཆ་མེད་དུ་ཆགས་བྱས་ནས་ལོ་25་འཁོར་གོ་རེད། འདི་གི་གནས་སྟངས་དེ་རྒྱ་ནག་གཞུང་གིས་གསལ་བོ་ཡོང་ཡག་ཆེད་དུ་འཇར་མན་གཞུང་ད་རེས་ང་ཚོ་དོན་ཚན་དྲུག་དེ་འཇར་མན་གཞུང་ལ་ཞུ་གཏུག་བྱས། ད་ང་ཚོ་འཇར་མན་གནས་སྡོད་ཀྱི་བོད་པ་ཅིག་ཡིན་སོང་ཙང་ཨ་ནི་དེ་གི་གཞུང་ལ་ཡ་ཨ་ནི་ང་ཚོའི་ཐོག་ལ་རྒྱབ་སྐྱོར་འདི་འདྲ་འདི་འདྲ་དགོས་ཀྱི་འདུག་ཟེར་ཡག་གི་འཇར་མན་གཞུང་མང་གཉིས་ཀ་ལ་ཞུ་གཏུག་གི་ལས་འགུལ་དེ་རེད། དེ་ཡིན་དུས་ཨ་ནི་པཎ་ཆེན་བྱང་སེམས་རིན་པོ་ཆེ་གིས་གཙོས་པའི་ཨ་ནི་ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་འདི་ཚོ་ཨ་ནི་གློད་གྲོལ་ཡོང་ཡག་གི་ཐོག་ལ་འཇར་མན་གཞུང་གི་ངོས་ནས་རྒྱབ་སྐྱོར་ཞུ་དགོས་ཀྱི་འདུག་ཟེར་ཡ་དེ་དོན་ཚན་དང་པོ་དེ་རེད། ཨ་ནི་དོན་ཚན་གཉིས་པ་དེ། ང་ཚོས་སྤྲུལ་སྐུའི་ཡང་སྲིད་ངོས་འཛིན་བྱེད་ཡ་དེ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་ལུགས་ཅིག་ཆགས་ཀྱི་ཡོད་རེད། དེ་ལ་ཁོ་ནང་ཆོས་དང་དེ་འདྲའི་ཆོས་ཁས་མི་ལེན་མཁན་གྱི་དམར་པོའི་སྲིད་གཞུང་ཞིག་གིས་དེ་ལ་ཐེ་བྱུས་བྱས་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཨ་ནི་དེ་ལ་ད་ཨ་རིའི་གི་ངོས་ནས་ཁོ་དེ་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་དེ་བོད་ཀྱི་ཁོ་ཐུན་མོང་མ་ཡིན་པའི་དེ་ཡིན་དུས་དེ་ལ་རྒྱ་ནག་གཞུང་གི་ངོས་ནས་ཐེ་གཏོགས་བྱེད་ཆོག་གི་མ་རེད་ཟེར་ཡ་གི་ཁྲིམས་འཆར་དེ་དེ་ནང་བཞིན་གྱི་འཇར་མན་གཞུང་གི་ངོས་ནས་ཁྲིམས་འཆར་ཅིག་གཏན་འབེབས་བྱེད་དགོས་ཀྱི་འདུག་ཟེར་ཡ། གནད་དོན་གཉིས་པ་དེ་དེ་རེད། གནད་དོན་གསུམ་པ་དེ་ང་ཚོས་རྒྱ་ནག་གི་མི་སེར་དང་གསར་འགོད་པ་དང་སུ་ཡིན་ན་འཇར་མན་ནང་ལ་སླེབས་ཚར་བའི་རྗེས་ལ་ས་ཆ་ག་བར་འགྲོ་དགོས་ན་ས་གནས་ག་བར་འགྲོ་དགོས་ཡོད་ན་ཁོ་ག་རེ་ཟ་དེ་རང་དབང་གི་ཐོག་ནས་འགྲོ་ཆོག་གི་ཡོད་རེད། དེ་ནང་བཞིན་གྱི་འཇར་མན་གྱི་མི་སེར་དང་གསར་འགོད་པ་རྒྱ་ནག་ལ་མ་འགྲོ་བའི་སྐབས་ལ་ཨ་ནི་ཁོ་ས་གནས་ག་བ་ཡིན་ན་འགྲོ་ཆོག་ཡ། ཨོ་དེ་འདྲའི་གི་ཕར་འགྲོ་ཚུར་ཡོང་འདྲ་མཉམ་གྱི་ཐོབ་ཐང་ཨ་རི་གི་གྲོས་ཚོགས་ནས་གཏན་འབེབས་ཞུས་པ་ནང་བཞིན་གྱི་འཇར་མན་གཞུང་གི་ངོས་ནས་ཨོ་དེ་འདྲའི་གི་གཏན་འབེབས་ཞུ་དགོས་ཀྱི་འདུག་ཟེར་ཡ་དེ་དོན་ཚན་གསུམ་པ་དེ་རེད། དེ་ནས་དོན་ཚན་བཞི་པ་དེ་རྒྱ་ནག་གཞུང་ནས་གོང་ས་མཆོག་གི་སྐུ་ཚབ་དང་ལྷན་དུ་ད་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་ཁོ་ཞི་མོལ་དང་གྲོས་མོལ་བརྒྱུད་ནས་ང་ཚོ་སེལ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཨ་ནི་དེ་ད་བོད་རྒྱའི་གནས་སྟངས་ཞི་མོལ་གྲོས་མོལ་ཡོང་ཡ་གི་ཐོག་ལ་ཨ་ནི་འཇར་མན་གཞུང་གི་ངོས་ནས་བར་འདུམ་དང་དེ་ལ་མཐུན་འགྱུར་དང་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཟེར་ཡ་དེ། འདི་དོན་ཚན་བཞི་པ་དེ་རེད། ཨ་ནི་དོན་ཚན་ལྔ་པ་དེ། འཇར་མན་གཞུང་ནས་འགྲོ་བ་མིའི་ཐོབ་ཐང་། ད་ང་ཚོ་འཇར་མན་གཞུང་གི་ངོས་ནས་རྒྱ་ནག་དང་མཉམ་དུ་ཚོང་འབྲེལ་སྔོན་མ་ཡིན་ན་ཚོང་འབྲེལ་ཤུགས་ཆེན་པོ་ཡོད་རེད། ད་བར་སྐབས་ཅིག་ལ་ཚོང་འབྲེལ་ཏོག་ཙམ་ཉུང་རུ་འགྲོ་གི་ཡོད་རེད་དེ། ཨ་ནི་རྒྱ་ནག་གཞུང་དང་མཉམ་པོ་ཚོང་འབྲེལ་བྱེད་པའི་སྐབས་ལ་ཨ་ནི་ཚོང་འབྲེལ་དེ་གལ་ཆེན་པོ་ཡིན་པ་ནང་བཞིན་གྱི་ཨ་ནི་འགྲོ་བ་མིའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་གཅིག་སྨྲ་བརྗོད་ཀྱི་རང་དབང་ཆོས་དད་ཀྱི་རང་དབང་ལ་སོགས་པ། ཨོ་དེ་ཚོ་ད་ཁོ་གལ་ཆེན་པོ་ཡིན་པ་འདྲ་མཚུངས་རྩིས་བྱས་ནས་ཨ་ནི་ཚོང་འབྲེལ་བྱེད་པའི་སྐབས་ལ་ཨ་ནི་གཅིག་བོད་ནང་གི་གནས་སྟངས་རེད། ད་ག་ནང་བཞིན་དུ་ཧོང་ཀོང་རེད། ཤིན་ཅང་རེད། ད་རྒྱ་ནག་གི་འོག་ལ་མྱངས་བསྡད་མཁན་གྱི་འདི་ཚོ་གི་གནས་ཚུལ་དེ་ངེས་པར་དུ་གླེང་སློང་བྱེད་དགོས་ཀྱི་འདུག་ཨ་ནི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་ཡར་རྒྱས་མ་སོང་གི་བར་དུ་ཨ་ནི་ཚོང་འབྲེལ་དེ་མཚམས་འཇོག་བྱེད་དགོས་ཀྱི་འདུག་ཟེར་ཡ་འདི་དོན་ཚན་ལྔ་པ་དེ་རེད། དོན་ཚན་དྲུག་པ་དེ་ད་ལྟ་ད་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ཀྱི་ནད་ཡམས་དེ་འཛམ་བུ་གླིང་ག་ས་ག་བ་ལ་ད་ཁྱབ་ནས་ད་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་པའི་དུས་སྐབས་འདི་ལ། དེའི་དཀའ་ངལ་འདི་འདྲའི་ཞིག་འཛམ་བུ་གླིང་ལ་ཡོང་དགོས་ཡ་གི་རྒྱུ་རྐྱེན་དེ་རྒྱ་ནག་གཞུང་གིས་ དམ་དྲག་གི་སྲིད་བྱུས་དང་ཨ་ནི་མཁྲེགས་འཛིན་གྱི་སྲིད་བྱུས་དེ་ལ་བརྟེན་ནས་བྱུང་བ་ཅིག་ཆགས་ཀྱི་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཆགས་ཀྱི་ཡོད་རེད། དེ་དང་པོ་ནས་ད་ནད་ཡམས་དེ་ཉེན་ཚབས་ཆེན་པོ་ཡིན་པ་དང་དེ་འདྲའི་གི་ཐོག་ནས་ཁོ་གསལ་བསྒྲགས་བྱས་ནས་དེ་ཚོ་གང་ག་བཙོན་འཇུག་བྱས། ཨ་ནི་ཁྲིམས་ཁང་བཅུག་བཙོན་ཁང་བཅུག་འདུག་སེ་བྱས། འོ་དེ་གི་གནས་སྟངས་ཀྱི་ཐོག་ནས་ཁོ་གསང་བ་བྱས་ནས་ཨ་ནི་འཛམ་བུ་གླིང་ལ་ཁྱབ་འགྲོ་ཡ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་དེ་གི་འབྱུང་ཁུངས་དེ་རྩད་གཅོད་ཞིབ་འཇུག་བྱས་ནས་དེ་རྒྱ་ནག་གཞུང་ལ་ར་སྤྲོད་གསལ་བོ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ང་ཚོ་དོན་ཚན་དྲུག་པ་དེ་རེད། ཨ་ནི་དགོས་འདུན་དོན་ཚན་འོ་དེ་དྲུག་གི་ཐོག་ནས་ང་ཚོ་ད་ལྟ་ཞུ་གཏུག་བྱེད་ཡ་དེ་འདུག་སེ་ཡིན་ལགས། ཁྱེད་རྣམ་པ་གི་ད་ཐེངས་གི་ད་ལས་འགུལ་ལབ་ན་འདྲ། ཡང་ན་རྐང་འཁོར་སྐོར་སྐྱོད་གི་བོད་དོན་དྲིལ་བསྒྲགས་གི་ལས་འགུལ་འདི་དང་མཉམ་དུ་ཅིག་གྲུབ་འབྲས་ལབ་ན་འདྲ། ཡང་ན་རེ་བ་ག་འདྲས་རྒྱག་གི་ཡོད། རེ་བ་ག་ལ་གང་འཚམ་རྒྱག་གི་ཡོད། ག་རེ་རེད་ཟེར་ན། ད་ལྟའི་སྐབས་ལ་འཇར་མན་གཞུང་གི་ངོས་ནས་རྒྱ་ནག་གི་ཐོག་ལ་འཛིན་པའི་སྲིད་བྱུས་དེ་ཏོག་ཙམ་མཁྲེགས་རུ་འགྲོ་གི་རེད། ད་ག་ནང་བཞིན་གྱི་འཇར་མན་མི་སེར་གྱི་ངོས་ནས་རྒྱ་ནག་ལ་ལྟ་སྟངས་དེ་རྦད་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད། ནད་ཡམས་དེ་གི་རྐྱེན་བྱས་ནས། དེའི་གི་དུས་སྐབས་འདི་འདྲའི་རྗེས་ལ་ཨ་ནི་འཇར་མན་གྱི་གྲོས་ཚོགས་བོན་ཌི་སི་ཐག་ཟེར་གི་འདི་གི་ནང་ལ་ཡིན་ན་ཡང་ཨ་ནི་ཅིག་ཕར་འགྲོ་ཚུར་ཡོང་འདྲ་མཉམ་གྱི་ཨ་རིའི་གི་གྲོས་ཚོགས་ནས་གཏན་འབེབས་བྱས་པ་ནང་བཞིན་བྱེད་དགོས་ཀྱི་འདུག་ཟེར་ནས་གྲོས་ཚོགས་འཐུས་མི་དེ་འདྲའི་ཡོང་གི་རེད། ཨ་ནི་ཅིག་བོད་ཀྱི་ཐོག་ལ་ད་ང་ཚོ་ཅིག་ལངས་ཕྱོགས་གསལ་བོ་ཅིག་དང་རྒྱབ་སྐྱོར་ཆེན་པོ་བྱེད་དགོས་ཀྱི་འདུག་ཟེར་ནས་གྲོས་ཚོགས་འཐུས་མི་དེ་འདྲའི་ད་ལྟའི་སྐབས་ལ་ཡོང་གི་རེད། སྤྱིར་བཏང་འཇར་མན་གྱི་གྲོས་ཚོགས་ནང་ལོགས་ལ་བོད་དོན་གྱི་ཐོག་ལ་དོ་སྣང་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་ག་ལ་གང་འཚམ་མང་པོ་ཡོད་རེད། ད་ནང་བཞིན་གྱི་ང་ཚོའི་སྲིད་བློན་ཨང་གེ་ལ་མེར་ཀེལ་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་མྱོང་ཡོད་རེད། ཨ་ནི་སྤྱིར་བཏང་ཁོ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་བོད་དོན་འདི་ཚོ་གི་ཐོག་ལ་ནམ་རྒྱུན་ནས་ཐུགས་སྣང་གནང་མཁན་ཞིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ཨ་ནི་ད་ལྟའི་དུས་སྐབས་དེ་ལ་གོ་སྐབས་ཆེན་པོ་ཅིག་དང་རེ་བ་ཆེན་པོ་ཅིག་འདུག་བསམ་བསམ་གྱི་འདུག་ལགས། ལགས་སོ། ཡ་དེ་དང་མཉམ་དུ་བོད་མི་ཚོས་ཁྱེད་ཅག་གི་ལས་འགུལ་འདི་དང་མཉམ་དུ་ཡ་དོ་སྣང་ལབ་ན་འདྲ། ཡང་ན་བོད་མི་ཚོར་ཅིག་ཡ་འབོད་སྐུལ་ཞུ་ཡ་ཡིན་ན་འདྲ། དེ་འདྲའི་དམིགས་བསལ་ཡོད་ན། ད་ང་ཚོ་བོད་མི་འདི་ཚོ་གི་ད་ལྟའི་དུས་སྐབས་འདི་ལ་ང་ཚོ་གོ་སྐབས་དམ་འཛིན་བྱས་བྱས་ནས་ལས་འགུལ་སྤེལ་བྱས་ནས་ཞུ་གཏུག་བྱས་བྱས་ནས་འདུག་སེ་བྱེད་དགོས་ཡ་དེ་ཁོ་ལུང་པ་ག་བ་ནང་ལ་ཡོད་ན་ལུང་པ་དེ་གི་སྲིད་གཞུང་རེད། གྲོས་ཚོགས་འཐུས་མི་རེད། འདི་ཚོ་ལ་ཡ་ཞུ་གཏུག་བྱས་བྱས་ནས་ལས་འགུལ་སྤེལ་དགོས་ཡ་དེ་ད་ལྟའི་དུས་སྐབས་ལ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཅིག་འདུག་བསམ་བསམ་གྱི་འདུག་སེ་དྲན་གྱི་ཡོད། དེ་གཅིག་ནུབ་ཕྱོགས་ལུང་པ་ལ་འཚར་ལོངས་བྱུང་མཁན་དང་ནུབ་ཕྱོགས་ལུང་པ་ལ་ད་ནུབ་ཕྱོགས་ལུང་པ་གི་མི་སེར་ཆགས་ཚར་མཁན་དེ་ཚོ་གི་ཨ་ནི་ཁོང་ཚོ་ལ་ཡང་ཐོབ་ཐང་ཅིག་ཡོད་རེད། སོ་སོའི་ལུང་པ་དེ་གི་མི་སེར་དེ་ཡིན་དུས་དེ་ཁོ་སོ་སོའི་དཔོན་པོ་དང་གཞུང་གྲོས་ཚོགས་འཐུས་མི་དང་ག་བ་ཞུ་དགོས་ཡིན་ན་དེ་ལ་ཐོབ་ཐང་ཅིག་མ་འདྲ་བ་ཅིག་ཡོད་དུས་འདི་ཚོ་ངོས་ནས་ཤུགས་སྐྱོན་བྱས་ནས་ཨ་ནི་ང་ཚོ་ད་ལྟའི་དུས་སྐབས་ལ་དངོས་གནས་དྲང་གནས་ཀྱི་ལས་འགུལ་སྤེལ་དགོས་ཡ་དང་ཞུ་གཏུག་བྱེད་དགོས་ཡ་འདི་དཔེ་མ་སྲིད་གལ་ཆེན་པོ་རེད། འོ་དེ་འདྲའི་འཛམ་བུ་གླིང་གི་ནུབ་ཕྱོགས་ཀྱི་ལུང་པ་རེད། ད་ག་བ་གནས་ཀྱི་ཡོད་ན་དེ་ཚོ་གི་ལས་འགུལ་མུ་མཐུད་ནས་སྤེལ་རོགས་བྱེད་ཟེར་ཡ་དེ་འབྲེལ་བ་ཡིན་ལགས། ལགས་སོ། བློ་བཟང་ཕུན་ཚོགས་ལགས། ཨ་ནི་ཁྱེད་རྣམ་པ་ད་ལམ་བར་ནས་བར་ཆད་དང་ཉེན་ཁ་དེ་འདྲའི་མེད་ཅེས་ཨ་ནི་ད་ཅིག་ལས་འགུལ་དེ་ལེགས་འགྲུབ་ཡོང་བ་གི་སྨོན་འདུན་དང་བཅས་དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱེད་རྣམ་པ་ཚང་མ་ཨ་ནི་ལམ་ཁ་ནས་ཅིག་བཀྲ་ཤིས་བདེ་ལེགས་ཡོང་ཡ་གི་རེ་བ་ཡོད།